དེས་མི་ཚད་ཉན་ཐོས་དང་རང་སངས་རྒྱས་ཀྱི་སྐྱབས་འགྲོ་དེ་ཚོ་གི་དབང་དུ་བྱས་པ་ཡིན་ན་ཡང་། འདི་ནི་མ་ཤི་བར་དུ་སྐྱབས་སུ་འགྲོ་གསུངས་ལས་དུ་མ་གཏོགས། དེ་ནས་ཤི་ཚར་དུས་དེ་ནི་ཕན་ཆོད་སྐྱབས་སུ་འགྲོ་ཟེར་བ་འདྲ་པོ་གི་གོ་དོན་དེ་གཙོ་བོ་གསུངས་ཤེས་ཡོད་མ་རེད། དེ་ཡིན་དུས་ད་འདི་ཐེག་པ་ཆེན་པོ་གི་སྐབས་སུ་ཉི་མ་དེ་རིང་ནས་བཟུང་སྟེ་དེ་ནི་སྐྱབས་འགྲོ་གི་གོ་དོན་ཤེས་འོང་དུས་ལས། གོ་དོན་ཤེས་པའི་དུས་ད་ལྟ་ནས་བཟུང་སྟེ་དེ་ནི་ཇི་སྲིད་མ་འོངས་པ་གི་སྐྱེ་བ་ནས་ཚེ་རབས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ། མདོར་ན་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དེ་ནི་ད་རེས་བཤད་བཤད་ཀྱི་སངས་རྒྱས་ལ་སྟོན་པར་བཟུང་། ཆོས་ལ་ལམ་དུ་བཟུང་། དགེ་འདུན་ལ་གྲོགས་སུ་བཟུང་ནས་སྐྱབས་སུ་འགྲོ་བསམ་བསམ། བཟུང་ནས་སྐྱབས་སུ་འགྲོ་ཟེར་ནའོ། དེ་ནི་སྐྱབས་སུ་བཟུང་རྒྱུ་དང་སྐྱབས་སུ་འགྲོ་རྒྱུ་གཉིས་ཁ་ཁ་ཅིག་ཡོད་ལེ་མ་རེད་དེ། དེ་ར་ནས་སྒྲ་ཅིག་གཙོ་བོ་ཞིག་ཡོད་རེད། དཔེར་ན་ཁ་གདངས་ནས་ཉལ་ཞེས་པ་ལྟ་བུ་དང་ཆོས་མཚུངས་པ་རེད། དེ་གལ་སྲིད་ནས་སྒྲ་མ་བཞག་ན་ཡང་ཆོག་རེད། སངས་རྒྱས་ལ་སྟོན་པར་བཟུང་། ཆོས་ལ་ལམ་དུ་བཟུང་། དགེ་འདུན་ལ་གྲོགས་སུ་བཟུང་བསམ་བསམ་ཅིག་ཡོད་ན། འདི་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་དེ་བཟོ་བསམ་བསམ་ཅིག་ཡོད་ན་དེ་སྐྱབས་འགྲོ་རེད། དེ་ཡིན་དུས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། སྐྱབས་སུ་འགྲོ་བ་པོ་གི་ཁྱད་པར་གྱི་དབང་དུ་བྱས་ན། དེ་ནས་འཇིག་རྟེན་པ་དེ་ཚོ་གི་གདོད་མའི་ཆོས་ལུགས་ཡིན་ན་རེད། ཕལ་ཆེ་བ་གི་ང་རང་གཅིག་པུ་གི་དོན་དག་ལས་སྐྱབས་སུ་འགྲོ་ཞུ་རེད། ཡང་ན་རང་གི་ཕ་དང་མ་དང་བུ་དང་ཆུང་མ་ལ་སོགས་པ་ཁ་ཅིག་འཇིགས་སྐྱོབ་དང་ལེགས་སྨོན་གྱི་ཆེད་དུ་སྐྱབས་སུ་འགྲོ་ཞུ་རེད། ཉན་ཐོས་ཀྱི་སྐབས་ཡིན་ན་ཡང་གཙོ་བོ་བདག་དོན་ལ་དམིགས་ནས་སྐྱབས་སུ་འགྲོ་ཞུ་རེད། ཡིན་ན་ཡང་སྐབས་འདི་ཐེག་པ་ཆེན་པོ་ཡིན་དུས་ང་ཚོའི་སྐྱབས་སུ་འགྲོ་སྟངས་དེ་ང་རང་གཅིག་པུ་གི་དོན་དུ་སྐྱབས་སུ་འགྲོ་བ་མ་ཡིན་པ། བདག་གཅིག་པུ་སྐྱབས་སུ་འགྲོ་བ་མ་ཡིན་གྱི། ཕ་མས་ཐོག་དྲངས་གསུངས་རེད། ད་འོག་ཏུ་འཁོར་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་གནས་སྐབས་སུ་རྗེ་བོ་འཆད་པར་འགྱུར་བ་བཞིན་དུ། དེ་ནས་སེམས་ཅན་ཐམས་ཅད་དེ་ནི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་ཅིག་གསུང་ཡ་ཡོད་རེད། དེ་ཡིན་དུས། དེ་སྔ་ད་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་ང་རིགས་རྣམས་ཐམས་ཅད་འཁོར་བ་ལས་ཡུན་རིང་པོ་གྲངས་མེད་ཅིག་འཁྱམས་བཞག་ཡོད་དུས། ཡུན་རིང་ཐག་ཆོད་ཚར་དུས་ལས་དེ་ནི་སེམས་ཅན་ལས་གྲངས་མེད་པ་ཅིག་ཡོད་རེད། དེ་ཡིན་ཀྱང་དེ་ཚོ་ཐམས་ཅད་ང་ཚོ་འཁོར་བ་ལས་ཚད་མེད་པ་ཅིག་འཁྱམས་ཚར་དུས་ལས། ཕ་བྱས་ལུགས་ཀྱི་རེས་འཁོར་ཐོན། མ་བྱས་ལུགས་ཀྱི་རེས་འཁོར་ཐོན་ནས། ད་དེ་རིང་ལ་བསམ་བློ་ཅིག་གཏོང་ན་ཕ་མ་བཟོ་མ་མྱོང་ཟིག་གི་སེམས་ཅན་གཅིག་པོ་ད་ལྷག་རྒྱུ་ཡོད་ལ་མ་རེད། ཚང་མ་ཕ་མ་བཟོ་མྱོང་ཟིག་ད་ལྟ་རེད་དེ་ཡོད་ལ་རེད་གསུངས་རེད། ད་དེ་ཡིན་དུས་སེམས་ཅན་ཐམས་ཅད་ནི་ཕ་མ་རེད་ཚར་རེད། དེ་ནི་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ཐོག་དྲངས་ནས། དེ་ནི་རང་དང་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ཐོག་དྲངས་ནས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་སྐྱབས་སུ་འགྲོ་སྙམ་དུ་ད་དེ་འདྲ་བྱས་ནས་སྐྱབས་སུ་འགྲོ་དགོས་རེད་གསུངས་པ་རེད། ང་རང་གཅིག་པུ་གི་དོན་དུ་སྐྱབས་སུ་འགྲོ་བ་མ་ཡིན་པར་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་སུ་འགྲོ། དེ་ནས་དེ་མི་ཚད་སྐྱབས་སུ་འགྲོ་བའི་གནས་སྐབས་སུ་ཡང་རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ནས་སྐྱབས་སུ་མཉམ་འགྲོ་བཟོ་ཞུ་ཡོད། སྐྱབས་འགྲོའི་ཚིག་མཉམ་འདོན་བཟོ་ཞུ་ཡོད། ལུས་ཀྱི་སྒོ་ནས་ཕྱག་མཉམ་འཚལ་བཟོ་ཞུ་ཡོད་བསམ་བསམ། ད་དེ་འདྲའི་གི་བསམ་བློ་མང་པོ་ཅིག་སེམས་ཅན་རང་གཞན་སེམས་ཅན་ཐམས་ཅད་ལ་དམིགས་ནས་བསམ་བློ་གཏང་དགོས་རྒྱུ་ཅིག་གསུངས་ཡོད་རེད། དེ་ནས་འདི་གཙོ་ཆེ་བ་མདོ་ཡི་དབང་དུ་བྱས་ནས་བཤད་བྱ་ཡིན་དུས། དེ་ནས་སྐྱབས་འགྲོ་གི་ཚོགས་ཞིང་འདི་འདྲས་བྱས་ནས་སྒོམ་ཟེར་བ་འདྲ་པོ་དེ་འདྲས་ཀྱི་སྔགས་ནང་བཞིན་གསལ་པོ་བཤད་ཡ་ཡོད་མ་རེད། ཡིན་ན་ཡང་དེ་ནི་དཔེར་ན་མདུན་གྱི་ནམ་མཁའ་ལས་དེ་ནི་སྤྱིར་བཏང་གི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་དེ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལ་སོགས་པ་དང་ཉན་ཐོས་འཕགས་པའི་དགེ་འདུན་དང་བཅས་པ་བསམ་གྱིས་མི་ཁྱབ་པ་གིས་བསྐོར་ནས་ང་ཚོ་ཐམས་ཅད་ཀྱི་མདུན་གྱི་ནམ་མཁའ་འདི་ར་བཞུགས་ཡོད་བསམ་བསམ་བྱེད་ཆོག་རེད། མདོ་ཡི་ནང་དུ་ཡང་གང་ལ་མོས་པ་ཡིས་བཞེད་པ་དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་ནས། དེ་ནི་ཁོ་རང་ཐུབ་པ་ག་ར་བཞུགས་ཡོད་བསམ་ན། དེ་ནི་རང་ལ་དད་པ་དང་ཡིད་ཆེས་ཡོད་ན། དེ་ནི་སངས་རྒྱས་ཀྱི་ཕྲིན་ལས་ནི་རྣམ་པ་ཐམས་ཅད་པ་ཟེར། རྣམ་པ་ཐམས་ཅད་པ་ཟེར་ན། དེ་ནི་སངས་རྒྱས་ཀྱི་ཕྲིན་ལས་ཀྱི་ག་ས་ག་རིགས་ལས་ད་ཁྱབ་བསྡད་ཡོད་ཞེས་པ་ལྟ་བུ་གི་དོན་རེད། དེ་ཡིན་དུས་རྣམ་པ་ཐམས་ཅད་པ་ཡིན་དུས་ལས་དེ་ནི་ཁོ་རང་དེའི་མདུན་ན་ཐུབ་པའི་བྱིན་རླབས་འདྲ་པོ་དེ་ཡོད། ཐུབ་པ་དངོས་སུ་བཞུགས་པའི་གི་དེ་ནི་ཕྲིན་ལས་འདྲ་པོ་དེ་འཇུག་གསུངས་ལས་རེད་དུས་ལས། དེ་ནས་མདུན་གྱི་ནམ་མཁའ་ལས་བཞུགས་ཡོད་བསམ་བསམ་གྱི་ངེས་ཤེས་དང་དད་པ་བརྟན་པོ་བཟོ། དེ་ནས་དེ་གི་མདུན་དུ་ལས་རང་གཞན་སེམས་ཅན་ཐམས་ཅད་ད་རེས་བཤད་བཤད་ཀྱི་སྟོན་པ་ལམ་གྲོགས་ཀྱི་ཚུལ་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞུ་ཡོད་བསམ་བསམ་བཟོ་དགོས་རེད་གསུངས་པའི་དོན་རེད། ཆེད་དུ་བྱ་བ་གསུངས་རེད། ད་ཁྱད་ཆོས་བཞི་ལྡན་གྱི་སྐྱབས་འགྲོ་གི་ནང་ནས་ཁྱད་ཆོས་བཞི་པ་འདྲ་པོ་དེ་ད་ཆེད་དུ་བྱ་བ་འདི་རེད། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ནས། ད་རང་གཞན་སེམས་ཅན་ཐམས་ཅད་ཀྱི་སྐྱབས་སུ་འགྲོ་ན་སྐྱབས་སུ་འགྲོ་བའི་དམིགས་ཡུལ་ཅི་རེད། སྐྱབས་སུ་འགྲོ་དགོས་དོན་ཅི་རེད། ཁྱེད་ཆོས་དོན་དག་ཅི་ཅི་མེད་ས་ལས་སྐྱབས་སུ་འགྲོ་ཞུ་ཡོད་ཀྱི་མ་རེད། དོན་དག་ཅིག་སྒྲུབ་པའི་ཆེད་དུ་སྐྱབས་སུ་འགྲོ་ལེ་ཡིན་གྱི་རེད་དེ། སྒྲུབ་དོན་ཅི་ཡིན་བསམ་ན། དེ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ནས་སྐྱབས་སུ་འགྲོ་བ་ཡིན་གསུངས་རེད། ད་སྐྱབས་འགྲོ་གི་གཙོ་བོ་དེ་ཚེ་འདི་དང་ཕྱི་མ་ལ་དམིགས་པ་ཙམ་ཡིན་ན་ནི་འཇིགས་སྐྱོབ་དང་ལེགས་སྨོན་རེད་དེ་ཡོད་ལ་རེད་དུས་ལས། དེ་ནི་གཏན་གྱི་བདེ་བ་ལ་དམིགས་ནས་སྐྱབས་སུ་འགྲོ་རྒྱུ་དེ། དེ་ནི་སྐྱབས་འགྲོ་གི་དམིགས་ཡུལ་མཐར་ཐུག་དེ་ཡིན་དུས་ཙམ་པ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ནས་སྐྱབས་སུ་འགྲོ་གསུངས་རྒྱུ་དེ་རེད་འོང་ལ། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་མ་བྱས་པ་ཡིན་ན། དེ་ནི་ཕལ་ཆེར་ཆེད་དུ་བྱ་བའི་ཐོག་ནས་ཉན་ཐོས་ཀྱི་སྐྱབས་འགྲོ་འདྲ་པོ་མ་གཏོགས་ཐེག་པ་ཆེན་པོའི་སྐྱབས་འགྲོ་གི་ནང་ལ་སླེབས་ཐུབ་ཤེས་ཡོད་མ་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་གི་ནང་ལ་སླེབས་དགོས་ན། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ནས་དེའི་ཆེད་དུ་དེ་ནས་སྐྱབས་སུ་འགྲོ་བ་ཅིག་ཡིན་དགོས་རེད་གསུངས་པ་རེད། ད་དེ་འདྲ་གི་ཁྱད་ཆོས་བཞི་ལྡན་གྱི་དེ་ཡི་དོན་དྲན་ཅིང་མ་ཡེངས་པའི་སྒོ་ནས་དེ་ནས་ངག་ཏུ་ཡང་སྐྱབས་འགྲོ་འདོན་དགོས་རེད། དེ་ནས་སྐྱབས་འགྲོ་ཅི་འདྲ་འདོན་དགོས་རེད་ཟེར་ན། འདི་ར་ལ་སྐྱབས་འགྲོའི་ཚིག་དེ་འདི་འདྲ་ཅིག་བཞག་མཛད་འདུག། བདག་གཞན་མ་གྱུར་ནམ་མཁའི་མཐས་གཏུགས་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ལུང་རྟོགས་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ། རྒྱལ་སྲས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་གསུངས་རྒྱུ་དེ་རེད། དེ་ནས་ཡང་སྐབས་གཞན་དུ་བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་གསུངས་རྒྱུ་གི་སྐྱབས་འགྲོ་ཅིག་ཡོད་རེད། དེ་འདོན་ན་ཡང་མི་འགྲིག་པ་ཡོད་མ་རེད། དེ་ནས་དེ་མ་ཡིན་པ། དེ་ནི་བོད་ཀྱི་ད་ག་ས་ག་རིགས་ལ་ཁྱབ་ཆེ་བའི་གི་སྐྱབས་འགྲོ་བཞི་སྐོར། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་རྒྱུ་གི་སྐྱབས་འགྲོ་བཞི་སྐོར་ཡོད་རེད། དེ་འདོན་ན་ཡང་ཆོག་རེད། དེ་ནས་དེ་བཞིན་དུ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་སྐྱབས་འགྲོ་མ་ནམ་བཞི་སྐོར་ཟེར་རྒྱུ་འདྲ་པོ་དེ་འདྲ་ཡོད་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སོགས་དེ་འདྲ་ཡོད་རེད། དེ་ནས་ད་དེ་འདོན་བསྡད་ན་ཡང་མི་ཆོག་པ་ཡོད་མ་རེད། དེ་སྐྱབས་འགྲོ་གི་ཚིག་ཅི་འདྲ་ཅིག་འདོན་ན་ཆོག་རེད། ཡང་ན་སྐྱབས་འགྲོ་གི་ཚིག་དེ་བོད་སྐད་ཀྱི་དབང་དུ་བྱས་ནས་མ་འདོན་ནས། ལེགས་སྦྱར་གྱི་དབང་དུ་བྱས་ཏེ། དེ་ནས་ན་མོ་གུ་རུ་བྷེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ་ཟེར་ནས། འོ་དེ་ནས་ལེགས་སྦྱར་གྱི་སྐད་ཀྱི་དབང་དུ་བྱས་ནས། ལེགས་སྦྱར་ཟེར་ན་ད་གནའ་སྔ་མོ་གི་རྒྱ་གར་གྱི་སྐད་ཀྱི་དབང་དུ་བྱས་ནས་འདོན་ན་ཡང་འགྲིག་བསྡད་ཡོད་རེད། དོན་དུ་བླ་མ་ལ་སྐྱབས་སུ་མཆིའོ་སོགས་ད་རེས་བཤད་རྒྱུ་གི་ཐིག་དོན་རེད་བསྡད་ཡོད་རེད་དུས། ད་རང་གི་ཚིག་ཅི་འདྲ་ཅིག་འདོན་ཤེས་ན། དེ་ནི་སྐྱབས་འགྲོ་གི་ཚིག་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་ཚིག་ཅིག་འདོན་བཞག་ན་འགྲིག་རེད། དེ་ནས་གལ་སྲིད་གོང་དུ་བཤད་པ་གི་དོན་དག་དེ་ཧ་གོ་ནས་དོན་དེ་གཞི་བཞག་རེད་ཐུབ་བསྡད་ཡོད་ན། ཚིག་གཅིག་གཅིག་མ་འདོན་ན་ཡང་སྐྱབས་འགྲོ་རེད་བསྡད་ཡོད་རེད་མ་གཏོགས། ཚིག་གཅིག་མ་འདོན་ན་དེ་ནས་དོན་ཤེས་ན་བ་སྐྱབས་འགྲོ་གི་ཁོངས་སུ་མི་གཏོགས་པ་འདྲ་པོ། སྐྱབས་འགྲོའི་གྲས་ལ་མི་ཚུད་པ་འདྲ་པོ་དེ་འདྲ་མ་རེད། དེ་ནས་དོན་མ་ཤེས་ན་ཚིག་ཙམ་ཞིག་འདོན་བཞག་ན་སྐྱབས་འགྲོ་རེད་ལེ་རེད་ཟེར་ན་དེ་ནི་དེ་རེད་ཡོད་ལ་མ་རེད། དེ་ཡིན་དུས་དོན་ཤེས་རྒྱུ་དེ་གལ་ཆེན་པོ། དེ་ནས་ཤེས་སྟངས་དེ་ད་རེས་མདོར་བསྡུས་ཀྱི་དེ་ནས་རྨོངས་དད་འདྲ་པོ། དད་པའི་རྗེས་འབྲང་གི་ཐོག་ནས་སྐྱབས་སུ་འགྲོ་སྟངས་ཧ་ལམ་ཕར་དགག་པའི་ཤུགས་ནས་བསྟན་བཞག་པའི་བཟོ་ལྟ་འདྲ་པོ་ཅིག་བྱས་ནས་བཤད་བཞག་ཡོད་དེ་ཚོ་དང་། དེ་ནས་སྐྱབས་འགྲོའི་གོ་དོན་ངོ་མ་གི་དེ་ནས་ཐོག་ནས་སྐྱབས་སུ་འགྲོ་ཤེས་ན་ཨང་དང་པོ་རེད་དུས། ད་དེ་གཉིས་གང་རུང་གི་སྒོ་ནས་སྐྱབས་སུ་འགྲོ་གི་རེད། དེ་ནས་བློ་འདས་འདྲ་པོ་དད་པའི་རྗེས་འབྲང་གི་ཐོག་ནས་སྐྱབས་སུ་འགྲོ་བ་ཡིན་ན། དེ་དད་པ་ཆེན་པོ་ཅིག་བཞག་ནས་དཀོན་མཆོག་གསུམ་ལ་ཡོན་ཏན་ཆེན་པོ་ཅིག་ཡོད་རྒྱུ་ཐག་བཅད། དེ་ནས་ངས་ད་གསོལ་བ་བཏབ་བསྡད་ན་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ཐུབ་ཡོང་བསམ་བསམ་འདྲ་པོ་ཅིག་གི་ཡིད་ཆེས་བྱས་ནས་སྐྱབས་སུ་འགྲོ་ཡ་རེད། དེ་ནས་གོ་དོན་ཤེས་པའི་དབང་དུ་བྱས་ནས་སྐྱབས་སུ་འགྲོ་ན་དེ་ནི་ད་རེས་བཤད་པ་ནང་བཞིན་རེད། དེ་ཡིན་དུས་ཞེས་སྐྱབས་འགྲོ་ཅི་ནུས་བྱས་པའི་མཐར། སྐྱབས་གསོལ་གྱི་ཚིག་འདི་འདྲ་པོ་ཅིག་འདི་ར་ལ་བཞག་མཛད་འདུག། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་བྱིན་རླབས་ཀྱིས། བདག་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་པ་ལྟ་བུ་རེད། འདི་ནི་ད་འོག་ཏུ་འཆད་རྒྱུ་གི་ཆིངས་ངམ་ལམ་གྱི་ས་བཅད་འདྲ་པོ་ཅིག་བྱས་ནས་བཤད་བཞག་ན་ཡང་མི་འགྲིག་པ་ཡོད་མ་རེད། དེ་ནས་དང་པོ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པ་ལྟ་བུ་གི་ཉམས་ལེན་འོག་ཏུ་འཆད་རྒྱུ་གི་ཉམས་ལེན་རྒྱུད་ལ་འབྱོངས་ན་དེ་བློ་ཆོས་སུ་འགྲོ་བ་ཟེར་རྒྱུ་དེ་རེད་འོ་ལེ་རེད། ད་དེ་འདྲའི་གི་ཉམས་ལེན་དེ་རྒྱུད་ལ་འབྱོངས་པར་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་ལྟ་བུ་རེད། དེ་ནས་གཉིས་པ། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཞེས་པ་ལྟ་བུའི་སྐབས་ནས་བཤད་པའི་གི་ཉམས་ལེན་དེ་རང་རྒྱུད་ལ་ཡོད་འོང་ན་ཆོས་ལམ་དུ་འགྲོ་བ་ཟེར་རྒྱུ་དེ་རེད་འོ་རེད་དུས། ད་དེ་འདྲའི་གི་དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་ང་གི་རྒྱུད་ལ་འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཞེས་པའི་སྐབས་ནས་བསྟན་པའི་ཐེག་པ་ཆེན་པོའི་ཉམས་ལེན་དེ་རྒྱུད་ལ་འབྱོར་ནས་ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་ལྟ་བུ་དང་། བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་སྐབས་ནས་བཤད་པའི་གི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཡོད་ན་དེ་ནི་ལམ་གྱི་འཁྲུལ་པ་སེལ་བ་ཟེར་རྒྱུ་དེ་རེད་འོ་ལེ་རེད་དུས། དེ་འདྲའི་ཉམས་ལེན་དེ་བདག་གི་རྒྱུད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་བྱས་ནས་ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། དེ་ནས་དེ་བཞིན་དུ་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་སྐབས་ནས་བཤད་པའི་གི་ཉམས་ལེན་དེ་རྒྱུད་ལ་འབྱོར་འོང་ན་འཁྲུལ་སྣང་ཡེ་ཤེས་སུ་འཆར་བ་ཟེར་རྒྱུ་དེ་ཡོད་འོ་ལེ་རེད་དུས་ལས། དེ་འདྲའི་ཉམས་ལེན་དེ་རང་གི་རྒྱུད་ལ་འབྱོར་བར་གསོལ་བ་བཏབ་ནས་བདག་གི་རྒྱུད་ལ་འཁྲུལ་སྣང་ཡེ་ཤེས་སུ་འཆར་བའི་ཉམས་ལེན་དེ་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་ལྟ་བུ་དེ་འདྲ་བྱས་ནས་གསོལ་བ་བཏབ་ཆོག་རེད། བློ་ལ་ཆོས་མ་ཡིན་པའི་རྣམ་པར་རྟོག་པ་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་གསུངས་པ་རེད། རང་གི་རྒྱུད་ལ་རང་གི་བློ་ལ་བརྩིས་ན་ད་རང་གི་སེམས་ནང་འདི་ར་ལས་ཆོས་མ་ཡིན་པའི་རྣམ་རྟོག་ཟེར་དུས། དེ་ནས་ འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་པའི་སྲོག་གཅོད་མ་བྱིན་ལེན་ལྟ་བུ་གི་དེ་ནི་མི་དགེ་བའི་རྣམ་རྟོག་དང་དེས་ཀུན་ནས་བསླངས་པའི་མི་དགེ་བའི་ལུས་ངག་གི་ལས་དེ་ཚོ་ཆོས་མ་ཡིན་པ་སྨོས་ཅི་དགོས། དེ་ནི་དེ་མ་ཟད་ཆོས་དང་མ་འདྲེས་པའི་གི་དེ་ནི་ལུང་མ་བསྟན་གྱི་རྣམ་རྟོག་དེ་ཚོ་ཐམས་ཅད་ཀྱང་ཕར་འགགས་ནས་ཆོས་མ་ཡིན་པའི་རྣམ་པར་རྟོག་པ་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ང་གི་རྒྱུད་ལ་རྣམ་རྟོག་ཅིག་སྐྱེས་ནས་བཟུང་སྟེ་ཁོ་མི་དགེ་བའི་རྣམ་རྟོག་དང་ལུང་མ་བསྟན་གྱི་རྣམ་རྟོག་གཏན་ནས་མི་སྐྱེ་ནས། ང་གི་རྒྱུད་ལ་རྣམ་རྟོག་ཅིག་སྐྱེས་ནས་བཟུང་སྟེ་དད་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་བཞིན་དུ། ལུགས་སྡེ་སྣོད་གསུམ་གྱི་འཆད་ཉན་དང་མཐུན་པའི་རྣམ་རྟོག་ལམ་བསླབ་པ་གསུམ་གྱི་ཉམས་ལེན་དང་མཐུན་པའི་རྣམ་རྟོག་དེ་འདྲས་ཀྱི་སྐྱེ་བ་མ་གཏོགས་ཆོས་མིན་གྱི་རྣམ་རྟོག་མི་སྐྱེ་བར་ཤོག་བསམ་བསམ་བྱས་ནས་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་པ་འདི། གོ་དོན་དག་ཧ་ལམ་གྱིས་ད་རེས་བཤད་ཚར་བ་དེ་ཚོ་སེམས་ལ་བཞག་ནས་དེ་ནི་གསོལ་བ་བཏབ་དགོས་རེད་གསུངས་པ་རེད། ཞེས་གསོལ་བ་བཏབ་བོ། ད་དེ་ཐུན་གྱི་སྔོན་འགྲོ་ཟེར་ན་འདྲ། ཉམས་ལེན་གྱི་སྔོན་འགྲོ་ལ་སྐྱབས་འགྲོ་སེམས་བསྐྱེད་གཉིས་ཡོད་ཚུལ་གྱི་ནང་ནས་སྐྱབས་སུ་འགྲོ་བའི་གི་དོན་མདོར་བསྡུས་ཀྱིས་བཤད་ཟིན་པ་རེད། ད་གཉིས་པ་སེམས་བསྐྱེད་ནས་ཚིག་འདི་ར་ལས་འདི་བཞག་ཡོད་རེད། སེམས་བསྐྱེད་ཀྱི་ཚིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བཅས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་རེད། དེ་འདི་ལས་ཚིག་ཅུང་ཟད་མི་འདྲ་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུངས་བཞག་རྒྱུ་གཅིག་དང་། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་གསུངས་བཞག་རྒྱུ་གི་ཚིག་འོ་ཡོད་རེད་དུས། དེ་ཚིག་དེ་ཚོ་ང་གི་འདི་ར་འདོན་པ་ནང་བཞིན་ཚུར་བསྐྱོན་དགོས་མ་རེད། དེ་ནི་ཡི་གེ་གང་ཡང་རུང་བ་གཅིག་གི་ནང་དུ་བྲིས་བཞག་མི་དེ་ནི་ཁྱོད་ཚོ་གི་བློ་ལ་འདྲ་པོ་འཇགས་བསྡད་ཡོད་ཁ་ཞིག་ན། དེ་ཁྱོད་རང་ཚོ་གི་བློ་ལ་དེ་སྔ་འཇགས་འདུག་རྒྱུ་དེ་ཡི་གེ་དག་མོ་གཅིག་གི་ནང་ལ་ཚུར་བློ་ལ་བཟུང་ནས་འཇགས་འདུག་རྒྱུ་དེ་དེ་འདྲའི་འདོན་དུ་ཆོག་རུ་མ་གཏོགས་ཡིན་གཅིག་མིན་གཉིས་ཚིག་འདི་ར་ལ་བཀོད་བཞག་མི་འདི་ནང་བཞིན་གྱི་བསྐྱོན་དགོས་མ་རེད། ཡང་ན། དེ་ནི་འགའ་རེ་ཁ་ལབ་འདྲ་པོ་བཟོ་ནས་ཁྱེད་ཀྱིས་ཡི་གེ་དག་མོ་དེ་ཚོ་དང་མི་མཐུན་པ་འདོན་འདུག་མཁན་ཡོད་རེད། དེ་ནི་དེ་ཚོ་ཡིན་ན་ཡི་གེ་དག་མོ་གཅིག་དང་བསྡུར་ནས་ཚུར་བསྐྱོན་དགོས་རེད་མ་གཏོགས། དེ་གཅིག་བྱས་ན་ཁྱོད་ཚོ་ཁ་ལབ་བྱས་བཞག་པའི་ནང་ལས་ནོར་འཁྲུལ་ཡོད་ན་ཤེས་མ་རེད། དེ་ནོར་འཁྲུལ་ཡོད་པའི་དཔེ་དེ་འདྲ་ཅིག་ང་ལ་བཤད་རྒྱུ་ཡོད། དེ་དཔེ་ཅི་འདྲ་ཅིག་བཤད་རྒྱུ་ཡོད་ཟེར་ན། སྔ་མོ་སྡེ་དགེ་ཕ་ར་གཅིག་གི་དེ་ནས་བླ་མ་རྒད་པོ་དེ་འདྲ་ཅིག་གི། བླ་མ་བླ་རྒན་དེ་འདྲ་ཅིག་གི་དེ་ནས་ད་པར་ཁང་བསྐོར་བསྡད་མཁན་དེ་འདྲའི་ལོ་ན་ཅུང་ཟད་མཐོ་བའི་དེ་ནས་ད་རྒན་མོ་འདྲ་པོ་ཅིག་ལ་དེ་བསླབ་འདུག་ག་འོད་མཚན་འདོན་རྒྱུ་བསླབ་འདུག་དེ་ནས་རྒན་མོ་དེ་ང་གིས་ཡང་ངོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་མོ་གིས་འོད་མཚན་འདོན་ཞུ་ཡོད་ཟེར། ཅི་འདྲའི་འདོན་ལ་ཡིན་ཟེར་ནས་དྲིས་ཡིན་ཡང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། ཆོས་ལ་སྐྱབས་སུ་མཆིའོ་ཟེར་འདོན་ཞུ་ཡོད་ཟེར། ད་དེ་ཕལ་ཆེར་ཁྱོད་ནོར་བསྡད་ཡོད་ས་རེད། མཆོད་དོ་སྐྱབས་སུ་མཆིའོ་ཟེར་ལེ་དེ་མ་གཏོགས་ཆོས་ལ་སྐྱབས་སུ་མཆིའོ་ཟེར་ལེ་ཡིན་གྱི་མ་རེད་གོ་ཟེར་ཏེ། འོ་ད་བླ་རྒན་གཅིག་གིས་བསླབ་ཞུ་དེ་འདྲས་འདོན་དགོས་རེད་ཟེར་འདུག་ཟེར་ནས། དེ་ནས་ཕལ་ཆེར་བླ་རྒན་གྱིས་བསླབ་བཞག་རྒྱུ་དེ་ལ་ཡིད་ཆེས་བཟོ་ལེ་དེ་མ་གཏོགས། ངས་ཆོས་ལ་སྐྱབས་སུ་མཆིའོ་ཟེར་དགོས། མཆོད་དོ་སྐྱབས་སུ་མཆིའོ་ཟེར་དགོས་རེད་ཟེར་རྒྱུ་དེ་ལ་དེ་ནས་མ་རྒན་གྱིས་ཡིད་ཆེས་འདྲ་འདྲ་མོ་བཟོ་རོགས་མི་བཟོ་དེ། དེ་ནས་ང་གིས་འོ་ད་དེ་འདྲ་ཡི་གེ་ཅིག་ཡོད་སྲིད་ཀྱི་རེད་ཟེར། ཡང་མོ་རང་གི་དད་པ་མི་ལྡོག་པའི་ཆེད་དུ། དེ་ནས་བླ་རྒན་གྱིས་བསླབ་བཞག་རྒྱུ་དེ་ལ་ཡིད་ཆེས་འདྲ་པོ་ཅིག་འགའ་དེ་ཡིད་ཆེས་དེ་མི་ལྡོག་པའི་ཆེད་དུ་ལ། འོ་ད་དེ་འདྲ་ཅིག་ཡོད་སྲིད་ཀྱི་རེད་ཟེར་ནས། ད་དེ་དེ་ག་ཙམ་ཕར་བཞག་བཞག་དགོས་པའི་བཟོ་ལྟ་འདྲ་པོ་ད་དེ་འདྲས་རེད་སོང་། དེ་དེ་ཡིན་དུས་ཁ་ལབ་བྱེད་བཞག་མི་དེ་སོང་ན་ད་དེ་འདྲས་ཡོད་སྲིད་ལ་རེད། དེ་འོད་མཚན་འདོན་ན། མཆོད་དོ་སྐྱབས་སུ་མཆིའོ་ཟེར་ནས་ད་དེ་མཆོད་དོ་སྐྱབས་སུ་མཆིའོ་ཡིན་ལེ་དེ་མ་གཏོགས། ཆོས་ལ་སྐྱབས་སུ་མཆིའོ་ཟེར་རྒྱུ་དེ་ར་འོང་དོན་རྩ་བ་ནས་མེད་ལེ་རེད། དེ་ཡིན་ན་ད་ཁ་ལབ་ནང་ལ་དེ་འདྲ་ཡོད་སྲིད་འདུག་དེ་ཁ་ཤས་ནས་ཡང་། འབྲོག་པ་གི་དང་དེ་ནས་རོང་པ་གི་སྐད་དེ་མི་འདྲ་ནས། དེ་ནས་འབྲོག་པ་དེ་ཚོ་བླ་མ་དེ་ཚོ་གིས་བསླབ་འོང་དུས་ལ་རོང་པ་དེ་ཚོ་གིས་དེ་གོ་བརྡ་འཕྲོད་ཡག་མ་རེད་ནས་འདོན་འདུག་པ་དེ་འདྲ་མང་པོ་ཡོད་ས་རེད། དེ་དེ་ཡིན་དུས་དེ་ཚོ་ཐམས་ཅད་ཀྱི་ད་ཡི་གེ་དག་མོ་འདྲ་དེ་འདྲ་ཅིག་ལ་ཁུངས་གཏུགས་ནས་བསླབ་མི་ཡག་པོ་འདྲ་པོ་ཅིག་ཨེ་རྙེད་བལྟས་ནས་དེ་ཚིག་དེ་ཡག་པོ་ཅིག་བསླབ་བཞག་ན། དེ་ཡི་གེ་ཚང་མ་གི་ཚིག་དེ་ཅུང་ཟད་ཅུང་ཟད་མི་འདྲ་བ་ཡོད་རེད། དེ་དོན་དག་ནི་འདྲ་འདྲ་རེད་དེ་ཡོད་ར། དེ་དེ་ག་དེ་འདོན་དེ་ན་ཆོག་ལེ་རེད། མ་དག་ན་ད་ལོ་ལེ་མ་རེད། དེ་ནི་དག་མོ་གཅིག་འདོན་དེ་ན་ཆོག་ལེ་རེད། དེ་ནས་འདི་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བཅས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་རྒྱུ་དེ་ད་རེས་ཁྱད་ཆོས་བཞི་ལྡན་གྱི་སྐྱབས་འགྲོ་དེ་གཅིག་བསྟན་བཞག་ཡོད་རེད། འདི་གི་གོ་དོན་དེ་སྐྱབས་འགྲོ་རེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་རྒྱུ་དེ། དེ་ནས་སྐབས་འདི་ར་འདྲ་བ་ཡིན་ན་བདག་གིས་དེ་ནས་ཞེན་པ་བཞི་བྲལ་གྱི་ཆོས་འདི་ཉན་པའི་བྱིན་རླབས། དེ་ནས་ངག་གི་ངོས་ནས་བཤད་ཀྱང་ན་ཞེན་པ་བཞི་བྲལ་གྱི་ཆོས་དེ་འཆད་པའི་བསོད་ནམས། ཁྱོད་ཚོ་ཡིན་ན་ཉན་པའི་བསོད་ནམས་དེ་ལ་བརྟེན་ནས། དེ་ནས་འགྲོ་ལ་ཕན་ཕྱིར་ཟེར་དུས་ཕ་མར་གྱུར་པའི་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད། གནས་སྐབས་ཕན་ཞིང་མཐར་ཐུག་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་དེ་ནས་ སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་ཅིག་ཞེས་པ་ལྟ་བུ་དེ་སྨོན་འཇུག་སྙིང་པོ་དེ་བསྟན་བཞག་ཡོད་རེད། གང་ཟག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་རྒྱུ་དེ་གི་འཇུག་པ་དེ་བསྟན་ཞུ་རེད། དེ་ལ་བརྟེན་ནས་སངས་རྒྱས་འགྲུབ་པར་ཤོག་ཟེར་རྒྱུ་གི་སངས་རྒྱས་འགྲུབ་པར་ཤོག་ཟེར་རྒྱུ་དེ་གི་སྨོན་པ་དེ་བསྟན་ཞུ་རེད། དེ་སྨོན་འཇུག་གོ་དོན་འདྲ་པོ་གོ་རིམ་འདྲ་པོ་བསྒྲིགས་ནས་བཤད་བཞག་ན། སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་དུ་བདག་གིས་རྫོགས་པའི་སངས་རྒྱས་འགྲུབ་པར་ཤོག་ཟེར་དེ་སྨོན་པ་རེད། དེའི་ཆེད་དུ་བདག་གིས་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དང་དམ་པའི་ཆོས་ཉན་པ་དང་དེ་ནས་དེ་བཞིན་དུ་མཆོད་རྟེན་བརྩིགས་པ་དང་དེ་ནས་མ་ཎི་འདོན་པ་དང་དེ་ནས་མཆོད་རྟེན་དང་ལྷ་ཁང་དང་གནས་རི་སོགས་ལ་སྐོར་བ་བྱེད་རྒྱུ་ལ་སོགས་པ་གི་དགེ་བ་འདི་དང་འདི་ལྟ་བུ་སྒྲུབ་བསམ་བསམ་བྱེད་རྒྱུ་དེ་འཇུག་པ་སེམས་བསྐྱེད་ཟེར་ཞུ་ཡོད་རེད་དུས། སྐབས་འདི་ར་མ་ཡིན་ན་ཡང་རང་གི་དགེ་བ་ག་དང་ག་བསྒྲུབ་ན་ཡང་དགེ་བ་དེ་སྒྲུབ་པའི་ཐོག་མར། དེ་ནི་སྐྱབས་འགྲོ་ཡང་དགེ་བ་རེད་དེ། དགེ་བ་ཐམས་ཅད་ཀྱི་སྔོན་འགྲོ་ལྟ་བུ་ལ་དེ་ནི་སྐྱབས་འགྲོ་གོང་དུ་བཤད་རྒྱུ་དེ་དང་སེམས་བསྐྱེད་འདི་གཉིས་ངེས་པར་དགོས་ཞུ་ཡོད་རེད། དེ་ནི་སྐྱབས་སེམས་བསྡུས་བསྡུས་བྱས་ཀྱང་དྲན་ན་ཚིག་འདོན་གྱི་བསྡུས་བསྡུས་བཟོ་ཀྱང་དྲན་ན། དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་གཅིག་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་རྒྱུ་འདི་གི་ནང་དུ་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་ཚང་བསྡད་ཡོད་རེད་དེ། འདི་ཁེ་རུ་ཚར་གསུམ་བརྩི་རྒྱུ་དོན་གཙོ་ཆེ་བ་དང་ད་རེས་བཤད་བཤད་ཀྱི་དོན་དེ་ལ་བསམ་བློ་ཡག་པོ་ཅིག་བཏང་དེ་ཤེས་ཀྱང་ན་འགྲིག་བསྡད་ཡོད་རེད།